བོད་ཀྱི་སྤྱི་ཚོགས་གྲྭ་ཚོགས་ཆེན་པོ་ནང་དུ་བཞུགས་པའི་དཔལ་ལྡན་ཚོགས་གཙོ་མཆོག་དང་། ད་ག་ནང་བཞིན་ཚོགས་གཞོན་ཟླ་བ་ལགས་གཙོས་པའི་དྲ་གྲོགས་ཕོ་མོ་ཡོངས་ལ་ཡང་འཚམས་འདྲི་མང་པོ་ཞུ་ཡ་ཡིན། ད་རྒྱུན་རིང་པོ་ཅིག་མཉམ་ཞུགས་བྱེད་ཡ་གི་གོ་སྐབས་འདྲ་བོ་ཅིག་མ་བྱུང་། ལས་དོན་དང་འབྲེལ་བའི་གི་རྐྱེན་བྱས་བྱས། སྤྱིར་བཏང་དུས་ཚོད་ནམ་ཁོམ་ལ་ཡ་རྣམ་པ་ཚོའི་བཀའ་མོལ་དེ་ཚོ་ཉན་ཡ་གི་འབད་བརྩོན་བྱེད་ཀྱི་ཡོད་པ། ཨ་ནི་ད་རིང་དུས་ཚོད་འདྲ་བོ་ཅིག་ཏོག་ཙམ་སྟོང་པ་བྱུང་སོང་། གང་ནས་མ་ཅིག་ཏོག་ཙམ་ཅིག་ཉན་པའི་སྐབས་ལ་ཡ། སྐབས་ཐོག་དེ་ལ་ཡ་འགྲོ་བཞིན་པའི་བགྲོ་གླེང་དེ། ད་ལྟ་དྲ་གྲོགས་གཙང་ཞི་བདེ་ལགས་དང་རྒན་གངས་སེང་ལགས་ཁོ་རང་ཚོ་གི་བགྲོ་གླེང་དེ་འགྲོ་བསྡད་ཀྱི་འདུག་ཨ་ནི་དེ་གི་བགྲོ་གླེང་འགྲོ་བའི་གི་བརྒྱུད་རིམ་ནང་ལོགས་ནས་ཨ་ནི་ག་རེ་གསུང་གི་འདུག་ཟེར་ན། སྤེན་པ་ཚེ་རིང་དང་བློ་བཟང་སེང་གེ་གཉིས་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། སུས་ཀྱིས་འགྲིག་ཡོད་པ་དང་སུས་ཀྱིས་འགྲིག་མེད་པ་དང་། ཨ་ནི་དྲ་གྲོགས་གཙང་ཞི་བདེ་ལགས་ཀྱིས་གསུང་ཡ་ལ་བྱས་པ་ཡིན་ན། བློ་བཟང་སེང་གེའི་སྐབས་ལ་ཡ་ཨ་ནི་མང་གཙོ་ཀ་བ་གསུམ་སྦོ་ལུག་པ་དང་། ད་དེ་འདྲའི་བྱས་ཀྱི་མང་པོ་ཅིག་བཀའ་མོལ་ཅིག་འདི་ནས་མར་འགྲོ་ཟེར་བ། ཨ་ནི་དེ་དང་འབྲེལ་བའི་གི་ཐོག་ནས་དེ་ནས་བསམ་ཚུལ་ཚིག་ཁ་ཤས་ཅིག་ཞུས་ན་དྲན་སོང་། དུས་ཚོད་ཏོག་ཙམ་ཅིག་རག་གི་འདུག་ད་ལྟ་དེ། བསམ་ཚུལ་ཚིག་ཁ་ཤས་ཞུས་པ་ཡིན་ན། ད་ད་ལྟ་ང་ཚོའི་གི་དམངས་གཙོའི་ཀ་བ་གསུམ་སྦོ་ལུག་ལབ་ཡ་ཅིག་ཡོད་རེད་བ། དེ་ལ་ཡ་རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་རེད། ཕར་འདུག་བལྟས་ན་གཅིག་གི་ག་རེ་ཟེར་དགོས་རེད། བློ་བཟང་སེང་གེ་གིས་མ་འཇོན་བྱས། མ་འཇོན་པ་བྱས་བྱས། ཨ་ནི་དམངས་གཙོའི་ཀ་བ་གསུམ་སྦོ་ལུག་འགྲོ་བ་འདྲ་པོ་ཅིག་བཀའ་མོལ་གསུང་གི་འདུག་བ། དེ་འདྲའི་རང་ད་མ་རེད། འདི་ལ་ཡ་རྒྱབ་ལྗོངས་དང་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོད་དེ་རེད། དེའི་གི་རྒྱབ་ལྗོངས་ཕར་དེད་འགྲོ་ན་རེད་བ། ང་ཚོའི་གི་ད་ལྟ་འགྲོ་བཞིན་པའི་གི་དམངས་གཙོའི་ཀ་བ་གསུམ་འདི་མདོར་བསྡུས་ནས་བཤད་པ་ཡིན་ན་སྦོ་ལུག་དགོས་ཀྱི་ཡོད་རེད། འདི་སྦོ་ལུག་ག་རེ་བྱས་ནས་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། གལ་སྲིད་དེ་སྦོ་ལུག་པ་ཡིན་ན། ཨ་ནི་དམངས་གཙོའི་ཀ་བ་གསུམ་འདི་སྒོ་བརྒྱབ་རྗེས། ཨ་ནི་རང་འཇགས་ཕར་སྔས་མ་དགའ་ལྡན་ཕོ་བྲང་གི་དབང་ཆ། གོང་ས་མཆོག་གི་ཨ་ནི་སྲིད་དབང་ཟིན་ཡ་ཅིག་ཡོད་རེད་བ། འདི་སྒང་ལ་ཡ་ཕར་རང་འཇགས་འགྲོ་དགོས་ཀྱི་ཡོད་རེད། དེ་འགྲོ་ཡ་གི་ཆེད་དུ་ཨ་ནི་དམངས་གཙོའི་ཀ་བ་གསུམ་འདི་སྦོ་ལུག་དགོས་ཀྱི་ཡོད་རེད། དེ་ལུག་ཡ་ལ་ཡ་ཨ་ནི་ཐབས་ཤེས་ཡོད་རྒུ་སྣ་ཚོགས། ཕྱོགས་གང་ས་ནས་ཨ་ནི་ཐབས་ཤེས་ཡོད་རྒུ་སྣ་ཚོགས་བྱས་རྗེས་དམངས་གཙོའི་ཀ་བ་གསུམ་སྦོ་ལུག་བཅུག་པ་རེད། ད་ལྟའི་ཆ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་རེད་ཟེར་ཅིག་འཁྱེར་ཡོང་རྗེས། དེ་འདྲའི་ཅིག་ལ་བལྟས་ནས་ཨ་ནི་དམ་བཅའ་བཞག་ནས་ཡར་འགྲོ་རྗེས། ད་ལྟ་གྲོས་ཚོགས་ཚོགས་བསྡད་ཀྱི་ཡོད་རེད། གཅིག་གི་བཀའ་སྤྱི་ལྷན་རྒྱས་ཚོགས་བསྡད་ཀྱི་ཡོད་རེད་དེ། དེ་ཡང་རྡོག་རྡོག་བཤད་ན་ཁྲིམས་མཐུན་དང་དེ་འདྲའི་གང་ཡང་གལ་ཆགས་ཡོད་མ་རེད། གང་ག་ཅིག་ག་རེ་ཟེར་དགོས་རེད། ཚད་ལྡན། དམངས་གཙོ་ཚད་ལྡན་ཅིག་ཆགས་ནས་འགྲོ་ཐུབ་ཡོད་རེད་པས་ཟེར་ན། འགྲོ་ཐུབ་ཡོད་མ་རེད། དེ་ངས་དེ་ཐོག་ལ་ཡ་འགྲེལ་བཤད་ཞུ་མི་དགོས་ཅིག་རྣམ་པ་ཚོ་ཧ་གོ་གི་རེད་བ། དམ་བཅའ་བཞག་ས་གི་ཁོ་རང་ཁྲིམས་དཔོན་ཁོ་རང་ཡོད་མ་རེད། ཁྲིམས་ཞིབ་པ་གང་ག་ཕྱིར་འབུད་བཏང་ཚར་རེད། དམ་བཅའ་ག་བ་ལ་བཞག་དགོས་རེད། དམ་བཅའ་མེད། བཞག་ས་མེད་བཞིན་དུ་དམ་བཅའ་བཞག་ནས་འགྲོ་དགོས་རེད་ཟེར་དུས། ཨ་ནི་ཁོ་གང་ག་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་བ། གང་ལྟར་ཀྱང་ད་འདིའི་ཐོག་ལ་བརྒྱུད་རིམ་ཞུ་མི་དགོས་པ་བྱས། འདི་གི་རྒྱབ་ལོགས་ནས་ད་གང་ག་རྩེད་མོ་རྩེ་གི་ཡོད་རེད། རྩེད་མོ་རྩེས་བྱས་དམངས་གཙོའི་ཀ་བ་གསུམ་འདི་ད་སྦོ་ལུག་སྦོ་ལུག་པ་ཡིན་ན་ཐབས་ཤུགས་ཀྱི་དབང་ཆ་འདི་ཨ་ནི་དགའ་ལྡན་ཕོ་བྲང་ལ་ཡར་སླེབས་འགྲོ་གི་ཡོད་རེད། འདིའི་གི་རྒྱབ་ལོགས་ལ་ཡ་ཅིག་ལག་ཆ་ད་ག་རེ་ཟེར་དགོས་རེད། རྩེད་མོ་རྩེ་མཁན་གཙོ་བོ་འདྲ་བོ་འདི་ཡབ་གཞིས་ཚང་རེད། དགའ་ལྡན་ཕོ་བྲང་གི་དེའི་བཀའ་བསྐོར་བ་རེད། གང་ལྟར་ཀྱང་ཡབ་གཞིས་ཚང་དང་དགའ་ལྡན་ཕོ་བྲང་གི་འབྲེལ་བའི་གི་ད་ཅིག་སྐུ་དྲག་མང་པོ་ཅིག་ཡོད་རེད་བ། འོ་ད་དེ་ཚོ་གཙོ་བོ་ཨ་ནི་དེ་ནང་ལ་ཡ་ད་ལྟ་ད་ང་ཚོ་ཆོས་ལུགས་ཀྱི་ཨ་ནི་དཔེ་ཁོ་རང་གཙོ་བོ་ཡིན་ཟེར་དེ་ངས། བླ་མ་ཞེ་པོ་ཡིན་ཟེར་དེ་ངས་ཟམ་གདོང་དང་ད་ཁོ་ཚོ་མང་པོ་ཅིག་ཡོད་རེད་བ། ཁོ་ཚོ་གི་བཀའ་བསྐོར་འདི་གི་ཨ་ནི་འདི་གང་ག་ག་རེ་ཟེར་དགོས་རེད། འཆམ་དང་མ་སོང་ན་རྔ་བརྡུངས་ནས་ཨ་ནི་ཞབས་བྲོ་འཁྲབ་བཅུག་གི་ཡོད་རེད། ད་ང་ཚོ་མི་མང་མགོ་ཚོས་ཀྱི་མི་འདུག་བ། ཁོ་ཚོ་ལ་གོང་ས་མཆོག་གི་སྐུ་དབང་མར་བློས་བཏང་ཡ་ཅིག་ཡོད་རེད་བ། མི་མང་ལ་ཡ་རྩིས་སྤྲོད་2011་ལ་ཡ་བྱས་པ་རེད་ཟེར་གྱི་ཡོད་རེད་བ། དེ་བྱས་ཏེ་ཁོ་ཚོ་ལ་ཡ་བློ་བདེ་པོ་ཡོད་མ་རེད། དགའ་ལྡན་ཕོ་བྲང་དང་ཡབ་གཞིས་ཚང་གི་སྐུ་དྲག་ཚོ་ལ་ཡ། དེ་དང་འབྲེལ་བའི་སྐུ་དྲག་ཚོ་ལ་ཡ་དེ་བློ་བདེ་པོ་ཁྱོན་ནས་ཡོད་མ་རེད། ཁོ་ཚོ་ལ་ཡ་མི་ཐོག་ནས་མི་ཐོག་གོང་ས་མཆོག་སྐུ་ཕྲེང་ན་རིམ་ནས་ན་རིམ། ན་རིམ་བཞིན་ཟེར་ཡ་ཡོད་རེད་བ། སྐུ་ཕྲེང་14་པ་ཙམ་མ་ཡིན་པ་སྐུ་ཕྲེང་15་པ་16་པ་ད་མང་པོ་ཅིག་ཡོད་རེད་བ། ད་ལན་གྲོས་ཚོགས་ནང་ལོགས་ལ་ད་ལྟ་ཁྲིམས་སྒྲིག་གཞི་བཟོ་ཡ་སྒང་ལ་སྐུ་ཕྲེང་ན་རིམ་བཞིན་ཡ་འདི་དགོས་ཀྱི་རེད་ཟེར་ཡ་གི་དེ་འདྲའི་བཀའ་མོལ་སླེབས་སོང་། འོ་འདི་བྱེད་དུས་ཁོང་ཚོ་ལ་ཡ་འདི་རེད། དབང་ཆ་འདི་དགོས་ཀྱི་ཡོད་རེད། འོ་བླ་མ་མིང་ཁྱེར་ནས་ཨ་ནི་མི་མང་དབང་དུ་བསྡུ་ཡས་ཡོད་རེད་བ། རྡོག་རྡོག་བཤད་ན་ང་ཚོའི་གི་བཙན་བྱོལ་སྒྲིག་འཛུགས་ཀྱི་དམངས་གཙོ་ཞེ་པོ་ཅིག་ཡང་དག་པ་ཡིན་ཟེར་ན་རེད། མ་ཟེར་ན་རེད། གང་ལྟར་ཀྱང་ང་ཚོའི་གི་དམངས་གཙོ་འདི་བླ་མའི་ལམ་ལུགས་ཀྱི་དམངས་གཙོ་ད་ལྟ་ཡང་ཆགས་བསྡད་ཡོད་རེད། དམངས་གཙོ་ལ་ཡ་ད་དབྱེ་བ་མང་པོ་བཤད་ཀྱི་ཡོད་རེད་བ། ད་དམངས་གཙོ་ཡག་ཤོས་འདྲ་བོ་འདི་དམངས་གཙོའི་རྒྱལ་ཁབ་ཅིག་གི་ནང་ལོགས་ལ་ཡ་ཨ་ནི་ཆོས་དང་སྲིད་གཉིས་དེ་ཁ་ཁ་བྱས། ཨ་ནི་སྲིད་རྐྱང་པའི་ཐོག་ནས་ཨ་ནི་འཛིན་སྐྱོང་བྱེད་ཡ་ཅིག་ཡོད་རེད་བ། ད་དེ་མི་མང་གི་དེ་ཡང་མི་མང་གི་སྲིད་གཞུང་གི་ཐོག་ནས་རེད་བ། ད་ང་ཚོ་རྒྱ་གར་འདྲ་བོ་བྱས་ན་ད་ངས་དམངས་གཙོ་ཚད་ལྡན་ཚ་ཤོས་འདྲ་བོ་ཅིག་བརྩི་དགོས་རེད་དྲན་གྱི་ཡོད་རེད། Secular States ཞུ་གི་འདུག་བ། འདི་བྱེད་དུས་ཁོ་ཆོས་ལུགས་དང་མ་འབྲེལ་བ་རེད་བ། ཅིག་དཔོན་པོ་བྱེ་བྲག་པ་ཅིག་ཅིག་རྒྱལ་རྒྱུད་ཡིན་ཟེར་མཁན་རྒྱལ་པོ་ཡིན་ཟེར་མཁན་དེ་འདྲས་ཀྱི་དབང་ཆ་ཅིག་ང་ཚོ་ཡིན་ན་ད་དཔོན་པོ་དང་སྐུ་དྲག་དང་ཟས་སྦྱོར་བ་དེ་འདྲས་ཀྱི་དེ་ནང་ལ་མ་འདྲེས་པ་དངོས་གནས་ཁོ་རང་ཚད་ལྡན་འདྲ་པོ་ཅིག་ད་ང་ཚོ་རྒྱ་གར་གྱི་དམངས་གཙོ་བརྩི་དགོས་བྱེད་ཀྱི་རེད་བ། དེ་འདྲས་ཅིག་བརྩི་ཆོག་གི་རེད་དྲན་གྱི་རེད། ད་ཡིན་ན་ང་ཚོ་བོད་པའི་དམངས་གཙོ་དེ་དམངས་གཙོ་མ་རེད་ཟེར་ལབ་ན་ནི་ཡང་ཏག་ཏག་བསྡད་ཀྱི་མ་རེད་བ། ད་གང་ལྟར་ཀྱང་བླ་མའི་ལམ་ལུགས་ཀྱི་དམངས་གཙོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་བྱེད་དུས་གོང་ས་མཆོག་གི་སྲིད་དབང་མར་རྩིས་སྤྲད་ཡ་དེ་ད་ཡབ་གཞིས་ཚང་དང་ཨ་ནི་དེ་དང་འབྲེལ་བའི་གི་དེ་ནི་དགའ་ལྡན་ཕོ་བྲང་འབྲེལ་བའི་གི་སྐུ་དྲག་ཚོ་ལ་ཡ་ད་དབང་ཆའི་གི་ཐོག་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། དེ་འཕྲད་པ་ལ་བརྟེན་ནས་2011ལ་ཡ་དང་པོ་བློ་སེང་ཡར་ལངས་ཡོང་དུས་འདི་ག་ཟེ་གི་ཁོང་ཚོ་གི་རེ་བ་འདི་ག་ཟེ་ཡོད་མ་རེད། ད་ཁོས་གི་ཅིག་གནམ་ས་ཨ་ལོག་རྒྱག་གི་རེད་བསམ་ཡག་གི་ཅིག་ཡོད་རེད་བ། བསམ་བློའི་ནང་ལོགས་ལ་དེ་ཡོད་མ་རེད། ཁོས་འཇོན་གི་མ་རེད་བསམ་ཡག་ཅིག་སེམས་ནང་ལོགས་ལ་ཡོད་རེད་བ། ད་ལོ་ལྔ་ཕྱིན་ཚར་བའི་རྗེས་ལ་ཡ་ཨ་ནི་ཁོས་གི་འཇོན་ཐང་ནི་མ་སོང་ན་ག་ལ་གང་འཚམ་སྟོན་ཡོང་ཅིག་དེ་བྱས་ཡོང་དུས་ད་ཁོང་ཚོ་སྣང་བ་མ་འགྲོ་ནས་ཨ་ནི་2016ནས་ང་ཚོ་ད་བློ་སེང་གི་ཊརམ་ཐེངས་གཉིས་པ་འདི་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་རྙོག་དྲ་ཆེ་ཤོས་འདི་འགོ་བཙུགས་པ་རེད་བ། འོ་དེ་འདྲ་རེད། སྤྱི་བཏང་ཁོ་རང་ཚོ་གི་ད་ལྟ་དགའ་ལྡན་ཕོ་བྲང་དང་ཡབ་གཞིས་ཚང་དང་དེ་ཚོའི་གི་ང་ཚོ་བཙན་བྱོལ་བོད་མི་ཚོ་བོད་པ་ཚོ་མར་དབང་བསྒྱུར་བྱེད་སྟངས་ཅིག་ཡོད་རེད་བ། དེ་ཁོ་ཚོ་གི་དུམ་བུར་བགོས་ནས་ཨ་ནི་དབང་བསྒྱུར་བྱེད་ཟེར་ཡ་ཅིག་ཡོད་རེད་བ། འདི་ཁོ་ཚོ་བྱེད་ཀྱི་ཡོད་རེད་བ། དུམ་བུར་བགོས་ནས་དབང་བསྒྱུར་བྱེད་ཡ་གི་སྲིད་ཇུས་འདི་ཁོ་ཚོ་གི་འཛིན་གྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་གང་ག་དུམ་བུ་དུམ་བུ་བཏང་གང་ག་གཉིས་གཉིས་གཉིས་བཟོས། ཨ་ནི་དེའི་ཕན་ཚུན་ལ་ཡ་ང་ཚོ་སྐད་ཆ་ཡོངས་གྲགས་རེད་བ། བོད་ནས་ཡོང་མཁན་ཚོ་ཚང་མས་ཞུ་གི་ཡོད་རེད། བོད་ལ་ཡ་ཨ་ནི་ཆོལ་ཁ་དང་ཆོས་བརྒྱུད་ཀྱི་ན་ཚ་དེ་ཚོ་ཡོད་མ་རེད། ད་རྒྱ་གར་ལ་ན་ཚ་གང་ག་ཆོལ་ཁའི་ན་ཚ་དེ་ཚོ་གང་ག་འདུག་ཟེར་གྱི་ཡོད་རེད་བ། དེ་ཚོ་གང་ག་བཟོས་བཞག་རེད་བ། དེ་འདྲས་བཟོས་པ་ཡིན་ན་ཁོ་ཚོ་གི་དབང་བསྒྱུར་བྱེད་ཡ་ལ་ཡ་སྟངས་འཛིན་བྱེད་ཡ་ལ་ཡ་ལས་སླ་པོ་ཆགས་ཀྱི་ཡོད་རེད་བ། ད་ལྟ་འདི་གི་སྲིད་ཇུས་འདི་ཚོ་རྒྱ་གར་ནང་ལོགས་ལ་ཡིན་ན་སྲིད་ཇུས་སྐད་གྲགས་ཚ་པོ་རེད། སྔོན་མ་རྒྱ་གར་ནང་ལོགས་ལ་ཡ་དབྱིན་ཇིའི་སྲིད་གཞུང་གིས་ད་ག་རང་བྱས་ཡོད་རེད་ལ། འདིའི་རྗེས་ལ་ཡ་རྒྱ་གར་ནང་ལོགས་ལ་ཡ་ཆབ་སྲིད་ཚོགས་པ་ཆེ་ཤོས་ཀོང་རེས་ཀྱི་སྲིད་ཇུས་ཡང་ད་ག་རང་རེད་བསྡད་ཡོད་རེད། དུམ་བུར་བགོས་ནས་དབང་བསྒྱུར་བྱེད་ཡ་ཅིག་ཡོད་རེད་བ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དབྱིན་ཇི་སྒང་ནས་འདི་ཞུ་གི་འདུག་བ། Divide and Rule ལབ་ཡ་དེ། དེ་ཁོང་ཚོ་བྱེད་ཀྱི་ཡོད་རེད། དེ་གིས་ཁོང་ཚོ་སྟངས་འཛིན་ཡག་པོ་བྱེད་ཐུབ་ཀྱི་ཡོད་རེད། ཁོང་ཚོ་ལ་ཡ་ཁེ་ཕན་མང་པོ་ཅིག་རག་གི་ཡོད་རེད། ཀོང་རེས་ཚོགས་པ་ནང་ལོགས་ལ་ཡ་སྐབས་དེ་དུས་ཆ་བཞག་པ་ཡིན་ན་སྲིད་ཇུས་དེ་འདྲས་ཟིན་ནས་བྱས་པ་ལ་བརྟེན་ནས་ནང་ལོགས་ལ་མི་མཐུན་པ་མང་པོ་ཆགས་ནས་ཀོང་རེས་སྲིད་གཞུང་ཀོང་རེས་ཚོགས་པའི་གི་ཨ་ནི་འགོ་ཁྲིད་མང་པོ་ཕྱིར་འཐེན་བྱས་པ་རེད་བ། སྐབས་དེ་དུས་ཕྱིར་འཐེན་བྱས་ནས་ཨ་ནི་ཟུར་དུ་ཚོགས་པ་གསར་པ་བཙུགས་ཡ་དང་དེ་འདྲས་བྱུང་བ་རེད་བ། དཔེ་ཆ་བཞག་ན་སུ་བྷ་ཅན་དར་བོ་སི་ཟེར་ཡ་དང་བྷ་གཏ་སིང་ཟེར་ཡ་དང་ད་ཁོང་ཚོ་མང་པོ་ཅིག་ཁོང་ཚོ་ཀོང་རེས་ནང་ལོགས་ལ་ཡ་ལྟ་བ་མི་མཐུན་པ་ཆགས་པ་རེད་བ། ཀོང་རེས་ཀྱི་ལྟ་བ་དེ་ད་ལྟ་ང་ཚོའི་གི་དགའ་ལྡན་ཕོ་བྲང་དང་དེ་ཚོའི་གི་ལྟ་བ་འདྲ་བོ་ཡོད། རྒྱ་ནག་ལ་ཡ་བརྙས་བྱས་ཨ་ནི་གཅིག་གི་རྒྱ་ནག་ལ་ཡ་བསྟུན་ཤེས་བྱེད་ཡ་ཅིག་ཡོད་རེད་བ། དེའི་ལྟ་བ་དེ་ཁོང་ཚོའི་སྐབས་དེ་དུས་ཀྱི་ལྟ་བ་དེ་ཨ་ནི་གཅིག་དབྱིན་ཇིའི་སྲིད་གཞུང་ལ་ཡ་བསྟུན་ཤེས་བྱེད་ཡ་ཅིག་ཡོད་རེད་བ། འདི་ཤུགས་ཆེན་པོ་རེད། འདིའི་ནང་ལོགས་ནས་ཁོང་ཚོའི་འགོ་ཁྲིད་མང་པོ་ཅིག་མི་མཐུན་པ་ཆགས་ནས་མར་ཟུར་དུ་ལོགས་སུ་ཐོན་ནས་ཨ་ནི་སུ་བྷ་ཅན་དར་བོ་སི་གིས་ཨ་ནི་དྲག་པོའི་སྲིད་གཞུང་བཙུགས་ཡ་དེ་དེ་འདྲ་བྱུང་བ་རེད་བ། འདི་བྱས་ཙང་འདི་གི་གནས་སྟངས་འདི་ད་ག་རང་ད་ལྟ་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལ་ཡ་འདི་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་ད་ལྟ་བོད་པ་མང་པོ་ཅིག་འདི་མཁྱེན་གྱི་མི་འདུག་འོ་དེ་འདྲས་རེད། ད་ང་ཚོ་གནས་སྟངས་ག་འདྲས་ཅིག་དགོས་ཀྱི་ཡོད་རེད་ཟེར་ན། ད་ཁོང་ཚོ་གིས་དེ་འདྲས་བྱས་ནས་འཁྲབ་ནས་ད་ད་ལྟ་བར་དུ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཚོགས་པ་སྐྱིད་སྡུག་ཚང་མ་གཉིས་གཉིས་ཆགས། ཨ་ནི་ཆོས་བརྒྱུད་བར་ལ་རྙོག་དྲ། ཆོལ་ཁ་བར་ལ་རྙོག་དྲ། ལུང་ཚན་བར་ལ་རྙོག་དྲ། གང་ག་མི་མཐུན་པ་ཆགས། ནང་ལོགས་རྐྱང་རྐྱང་ང་ཚོ་འཁྲུག་པ་བརྒྱབ་བསྡད་ཡོད་རེད་བ། འདི་ང་ཚོ་མཚམས་འཇོག་བྱེད་དགོས་ན། ང་ཚོ་ལ་ཡ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། གལ་ཆེ་ཤོས་འདི་ལ་ལྟ་བ་ལངས་ཕྱོགས་གཅིག་དགོས་ཀྱི་ཡོད་རེད། བསམ་བློ་གཅིག་དགོས་ཀྱི་ཡོད་རེད། དམིགས་ཡུལ་གཅིག་དགོས་ཀྱི་ཡོད་རེད། ང་ཚོ་ནམ་རྒྱུན་མང་པོ་གཅིག་གིས་ཁ་རྒྱག་པ་གསུང་གི་ཡོད་རེད་བ། ཁ་རྒྱག་པ་བཤད་བསྡད་ཀྱི་ཡོད་རེད། ང་ཚོ་གི་ཨ་ནི་བོད་ཀྱི་རྩ་དོན་ཟེར་ཡ་དང་བོད་མི་རིགས་ཀྱི་ལ་རྒྱ་ཟེར་ཡ་དང་བོད་རྒྱལ་ཁབ་ཟེར་ཡ་དང་མང་པོ་ཅིག་བཤད་བསྡད་ཀྱི་འདུག་ང་ཚོ་འདི་དངོས་གནས་དགོས་ཀྱི་འདུག་ན་ང་ཚོ་གི་དགྲ་བོ་དངོས་གནས་འདི་རྒྱ་མི་རེད། ང་ཚོའི་གི་རྒྱལ་ཁབ་འདི་རྒྱ་མི་གིས་ད་ལྟ་བཙན་འཕྲོག་བྱས་ནས་བསྡད་ཡོད་རེད། ང་ཚོ་བཙན་བྱོལ་ལ་ཡ་གྱར་ནས་བསྡད་ཡོད་རེད། རྒྱལ་ཁབ་30 སོ་གྲངས་སྐད་ཆ་བཤད་ཀྱི་འདུག་འོ་ད་རྒྱལ་ཁབ་མང་པོ་ཞིག་ནང་ལོགས་ལ་ཡང་ང་ཚོའི་གི་མི་རིགས་དེ་གྱར་ནས་བསྡད་དགོས་ཡ་དེ་སུས་བཟོས་པ་རེད། རྒྱ་མིས་བཟོས་པ་རེད་བ། ང་ཚོ་གི་རྩ་དོན་ང་ཚོའི་གི་རྩ་དོན་ངོ་མ་དེ་ཨ་ནི་དགྲ་བོ་རྒྱ་མི་གི་འོག་ནས་ཐར་ཡག་དང་སོ་སོ་གི་རྒྱལ་ཁབ་གི་ག་རེ་ཟེར་དགོས་རེད། བདག་དབང་སླར་གསོ་བྱས་ཏེ་ང་ཚོ་གི་རྩ་དོན་དངོས་གནས་དེ་རེད། ང་ཚོ་དེའི་སྒང་ལ་ཡང་བསམ་བློ་བཏང་པ་ཡིན་ན་ང་ཚོ་གང་ག་རྡོག་རྩ་གཅིག་ལ་ཡོང་གི་རེད། ང་ཚོའི་གི་ནང་ཕན་ཚུན་གྱི་རྙོག་དྲ་གང་ག་མེད་པ་ཆགས་ཀྱི་རེད། འདི་ཆགས་པ་བྱས་པ་ལ་ཡང་ང་ཚོ་ལ་ཡང་ལངས་ཕྱོགས་ལྟ་བ་ཚང་མ་བསམ་བློ་དམིགས་ཡུལ་ཚང་མ་གཅིག་དགོས་ཀྱི་རེད། ང་ཚོ་ལ་དེ་གཅིག་ཡོད་པ་ཡིན་ན་ཨ་ནི་ང་ཚོ་གང་ག་གཅིག་ཏུ་སྒྲིལ་ཐུབ་ཀྱི་རེད། དེ་གཅིག་དེ་ང་ཚོ་རང་བཙན་གྱི་ལྟ་བ་ལངས་ཕྱོགས་དང་དེ་འདྲའི་གཅིག་གི་ཐོག་ནས་ཡོང་གི་རེད་མ་གཏོགས་གཞན་དག་གི་ཐོག་ནས་ཡོང་ཡ་ཅི་ཡང་ཡོད་མ་རེད། དེ་སོང་ཙང་ག་ད་ང་ཚོ་རང་བཙན་གྱི་ལྟ་བ་ལངས་ཕྱོགས་ལ་ཡང་འགྲོ་དགོས་ཀྱི་འདུག་ན་ང་ཚོ་ལ་གལ་ཆེ་ཤོས་དེ་མི་མང་གི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། རང་བཙན་གྱི་ལྟ་བ་ལངས་ཕྱོགས་ལ་ཡང་འགྲོ་མཁན་མི་མང་ཚང་མ་མ་བྱུང་པ་ཡིན་ན་བརྒྱ་ཆ་ཚད་མཐོན་པོ་དགོས་ཀྱི་ཡོད་རེད། དེ་འདྲའི་གི་བརྒྱ་ཆ་ཚད་མཐོན་པོ་ཅིག་བྱུང་པ་ཡིན་ན་ད་གཟོད་གཞི་ནས་ཅིག་ང་ཚོའི་གི་ཨ་ནི་རྒྱལ་ཁབ་དེ་སླར་གསོ་བྱེད་ཐུབ་ཀྱི་རེད། བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་རྣམས་ཨ་ནི་མཉམ་འཛོམས་ཡོང་གི་རེད། དེ་འདྲའི་ཅིག་ཡོང་ཡ་ལ་ཡ་ང་ཚོ་ཚང་མ་ཨ་ནི་ལྟ་བ་ལངས་ཕྱོགས་སྲིད་ཇུས་དམིགས་ཡུལ་ཚང་མ་གཅིག་སྒང་ལ་ཡ་ང་ཚོ་འགྲོ་དགོས་ཡ་དེ་རེད། ད་དེ་འདྲའི་ཅིག་གལ་སྲིད་འགྲོ་དགོས་ཀྱི་འདུག་ན་ད་ལྟའི་ང་ཚོ་ལ་ཡ་ཡོད་བཞིན་པའི་གི་བཙན་བྱོལ་སྒྲིག་འཛུགས་འདི་གིས་ང་ཚོ་འདི་འགོ་ཁྲིད་ནས་བྱེད་ཐུབ་ཀྱི་མེད་པ་དེ་ང་ཚོ་གསལ་པོ་རེད། ད་ང་ཚོ་ནང་ལོགས་ལ་ཡ་དུམ་བུ་མང་པོ་ཅིག་ལ་ཡ་འཐོར་བསྡད་ཡོད་རེད། མཐུན་ལམ་ཡོང་གི་ཡོད་མ་རེད། ང་ཚོའི་སྤྱི་ཚོགས་ཆུང་ཆུང་འདིའི་ནང་ལོགས་ལ་ཡ་རེད་བ། བོད་ནང་ལ་གཞིས་བཞུགས་བོད་མི་སྤུན་ཟླ་ལས་བོད་རིགས་སྤུན་ཟླ་ལས་ང་ཚོ་རྒྱ་གར་ནང་ལ་ཡོད་པའི་བྱེས་ལ་ཡོད་པའི་བོད་རིགས་སྤུན་ཟླ་ནང་ལོགས་ལ་མཐུན་ལམ་མེད་པ་དེ་སྡུག་ག་འདུག་བ། ང་རང་ཚོ་མཐོང་མཐོང་པ་རེད་བ། འདི་བྱེད་དུས་ད་ང་ཚོ་དངོས་གནས་རྒྱ་གར་ནང་ལོགས་ལ་ཡ་ཀོང་རེས་ཀྱི་ཚོགས་པའི་འོག་ནས་ཨ་ནི་མར་ཐོན་རྗེས་ད་ལྟ་སུ་བྷ་ཅན་དྲ་བོས་དང་ཁོང་རྣམ་པས་ཀྱི་ཨ་ནི་དྲག་པོའི་གི་སྲིད་གཞུང་བཙུགས་པ་ནང་བཞིན། ད་ང་རང་ཚོ་ཡང་སྒྲིག་འཛུགས་འདིའི་འོག་ནས་མར་ཐོན་རྗེས་རང་བཙན་གྱི་ཨ་ནི་ཐོག་ལ་ཡ་འགྲོ་མཁན་ཚང་མ་རེད་བ། ཅིག་ཚོགས་པ་གསར་བ་ཅིག་སྒྲིག་འཛུགས་གསར་བ་ཅིག་ད་ང་ཚོ་བཙུགས་ནས་ང་ཚོ་ཨ་ནི་གཞིས་བྱེས་གཉིས་སུ་ཡོད་པའི་བོད་མི་རྣམས་སྣེ་ཁྲིད་དགོས་ཡ་འདི་ད་གནད་འགག་ཆགས་ཀྱི་ཡོད་རེད། དེ་འདྲས་ཅིག་མ་བྱུང་ན་ད་ང་ཚོ་འདུག་འདུག་བྱས་ནས་ང་ཚོ་གི་རྩ་དོན་འདི་རྦད་ཁོ་རང་འཐོར་འགྲོ་གི་རེད། ང་ཚོ་དེ་འདྲས་ཅིག་མ་བྱུང་པ་ཡིན་ན། དེ་སོང་ཙང་ད་དུས་ཚོད་སླེབས་ཤག་རེད་བ། ང་ཚོ་སྒྲིག་འཛུགས་གསར་བ་བཙུགས་དགོས། ད་ང་ཚོ་སྒྲིག་འཛུགས་འདི་གི་འོག་ནས་ད་ང་རང་གི་འདུག་བྱས་ལྟ་སྟངས་ལ་བྱས་པ་ཡིན་ན་བསམ་བློ་བཏང་ཡོང་དུས་ད་ཕལ་ཆེར་ཡོང་ས་མ་རེད། ག་རེ་ཡིན་ཟེར་ན། དང་པོ་དེ་ལ་ཡང་ང་རང་ཚོ་བོད་མི་ཚོ་རྨོངས་དད་དེ་ཤུགས་ཆེ་དྲགས། ཨ་ནི་གོང་ས་མཆོག་གི་དབུ་མའི་ལམ་འདི་ཞེ་པོ་རེད་ལབ་ནས་ཚང་མས་འདི་སྐོར་ལ་འགྲོ་བཞག་གི་རེད་བ། གོང་ས་མཆོག་གི་དབུ་མའི་ལམ་འདི་རྒྱ་མི་འོག་ལ་བསྡད་འདི་རེད། དེ་ཡག་པོ་ཡིན་དང་མེད་འགྲིག་ཡོད་དང་མེད་སོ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 ་གི་དཔྱད་པ་བྱེད་ཡ་རེད་བ། སོ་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 གི་བརྟག་དཔྱད་བྱེད་ཡ་རེད། ཡིན་ན་ཡང་ང་ཚོ་བོད་པ་ཚོ་བརྟག་དཔྱད་མ་བྱས་པ་བྱས་རྨོངས་དད་ཀྱི་འོག་ལ་རྒྱུགས་འགྲོ་གི་ཡོད་རེད། ཨ་ནི་རྨོངས་དད་ཀྱི་འོག་ལ་འགྲོ་མཁན་གྱི་བརྒྱ་ཆ་འདི་ད་ལྟའི་ཆ་ལ་ཡང་དཔེ་མང་པོ་རེད། དེ་བྱེད་དུས་ད་ང་ཚོ་རྨོངས་གཉིད་སད་དགོས་ཀྱི་འདུག་རེད་བ། རྨོངས་གཉིད་སད་ནས་ང་ཚོ་ག་ལེ་ག་ལེ་རང་བཙན་གྱི་འོག་ལ་འགྲོ་མཁན་གྱི་སྒྲིག་འཛུགས་ཅིག་ད་ལྟ་ང་ཚོ་ཕར་འདུག་བལྟས་ན་ཡོད་རེད། དཔེ་ཆ་བཞག་ན་ཨ་ནི་གཞོན་ནུ་ཚོགས་པ་ཟེར་ཡ་འདྲ་བོ་དང་ཚོགས་པ་ཆེ་ཁག་ཆུང་ངུ་དེ་འདྲས་རང་བཙན་ཡིན་ཟེར་མཁན་དེ་འདྲས་ཡོད་རེད་དེ། ཡིན་ན་ཡང་དེ་ཚོ་གང་ག་དངོས་སུ་རང་བཙན་གཙང་མ་ཅིག་ལ་རྩ་བ་ཉིད་ནས་ངས་འགྲོ་གི་ཡོད་པ་ཅིག་ལ་ངོས་འཛིན་ཞུ་ཐུབ་ཀྱི་མི་འདུག་ཅིག་དེ་ཚོ་གང་ག་ཅིག་དེ་རིང་ཁ་སང་གཞོན་ནུ་ཚོགས་པའི་གི་ལས་ཀ་དེ་ཚོ་རང་བཙན་ང་ཚོ་ཨ་ནི་ཁྱབ་བསྒྲགས་བྱེད་དགོས་རེད་ད། རང་བཙན་གསལ་བསྒྲགས་བྱེད་དགོས་རེད་ད། རང་བཙན་ཨ་ནི་ང་ཚོ་རང་བཙན་ཡིན་པ་འདི་ཨ་ནི་ག་རེ་ཟེར་དགོས་རེད། འདི་བྱེད་དགོས་རེད་ད་ཟེར་ཡ་ཅིག་ཡོད་རེད་བ། འདི་སྒང་ལ་གོམ་པ་རྒྱག་གི་འདུག་མ་གཞི་འཐབ་རྩོད་སྒང་ལ་གོམ་པ་རྒྱག་གི་མི་འདུག་རང་བཙན་གསལ་བསྒྲགས་བྱེད་དགོས་ཡ་ཡོད་མ་རེད། རང་བཙན་ཡིན་པ་རེད་བ། དགྲ་བོ་རྒྱ་མི་སྡུག་ཅག་རེད་ཟེར་ལབ་ནི་ཨ་ནི་བཤད་དགོས་ཡ་ཡོད་མ་རེད། འཛམ་བུ་གླིང་ཚང་མས་དགྲ་བོ་རྒྱ་མི་སྡུག་ཅག་ཡིན་པ་ཧ་གོ་གི་རེད་བ། ང་ཚོ་འདི་ཐོག་ལ་ལས་ཀ་བྱེད། འཐབ་རྩོད་བྱེད། ལས་ཀ་ག་རེ་ལས་འགུལ་ག་རེ་སྤེལ་དགོས་འདུག་རང་བཙན་འཐབ་རྩོད། ད་ག་གཅིག་གིས་གོང་ས་མཆོག་གིས་གསུངས་པ་རེད་ཟེར་ལབ་བྱས་ཨ་ནི་ཁྱེད་རང་ཚོ་རང་བཙན་འཐབ་རྩོད་ག་རེ་ཟེར་རང་བཙན་གསལ་བསྒྲགས་བྱེད་ཤོག་ཨ། མ་བྱས་ན་ང་ཚོ་དབུ་མའི་ལམ་ལྟོ་སློང་མཁན་འདྲ་བོ་ཆགས་ཀྱི་རེད་དེ། བྱས་བྱས་གསུངས་པ་རེད་ཟེར་ལབ་ནས་དེ་སྒང་ལ་འགྲོ་དུས་ང་ཚོ་དབུ་མའི་ལམ་ལ་ཡང་སཔོར་ཊི་བྱེད་མཁན་འདྲ་བོ་འདྲ་ཆགས་སོང་། དབུ་མའི་ལམ་ལ་ཡང་རྒྱབ་སྐྱོར་བྱེད་མཁན་འདྲ་བོ་ཅིག་ ང་ཚོ་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་དགོས་མ་རེད། ང་ཚོ་དབུ་མའི་ལམ་དགོས་ཀྱི་མ་རེད། ང་ཚོ་རང་བཙན་རེད། རང་བཙན་ཡིན་པ་འདི་ང་ཚོ་ལེན་དགོས་ཀྱི་རེད། ལས་འགུལ་སྤེལ་དགོས་ཀྱི་རེད། དེའི་ཐོག་ལ་ཡང་དཀའ་ལས་རྒྱག་དགོས་ཀྱི་རེད། ལས་ཀ་བྱེད་དགོས་ཀྱི་རེད་བ། དེ་རེད་བ། འོ་དེ་འདྲ་ཡིན་དུས་འདི་ད་ལྟ་གཅིག་གི་གཞོན་ནུ་ཚོགས་པ་རེད། འདི་ཚོགས་པ་ད་རང་བཙན་ཡིན་ཟེར་མཁན་དེ་འདྲ་འདུག་ཨ། ཚོགས་པ་ཆགས་བྱུང་མཁན་དེ་འདྲ་ངས་གཅིག་དེ་ཚོ་གང་ག་ལས་ཀ་ཏག་ཏག་ཅིག་འགྲོ་གི་ཡོད་པ་ཅིག་ངས་མཐོང་གི་མི་འདུག་ར། དེ་བྱེད་དུས་ད་དངོས་གནས་རང་བཙན་ཚོགས་པ་ཟེར་ཡ་འདི་ག་འདྲ་ཅིག་ལ་དགོས་ཀྱི་རེད་ཟེར་ན། དཔེ་སེམས་གཏིང་ནས་དཔེ་དེ་རེད་བ། རང་བཙན་ལ་ཡ་འདོད་པ་ཡོད་མཁན། དཔེ་དེའི་ནང་ལོགས་ལ་ཡ་རྨོངས་དད་དང་ཆོས་ལུགས་དང་བླ་མ་དང་ཆོལ་ཁ་དང་དེ་ཚོ་ཁྱེར་མ་ཡོང་མཁན་རེད་བ། ཨོ། ང་ཚོ་བོད་མི་གཅིག་ཡིན་ཚར་བའི་རྗེས་ལ་ཡ། ཨ་ནི། ང་ཚོ་སོ་སོ་གི་རྒྱལ་ཁབ་འདི་སླར་གསོ་བྱེད་དགོས་ཡ་དེ་རྩ་དོན་ལ་བཞག་པའི་ཐོག་ནས་དེ་འདྲའི་གི་ཨ་ནི་ལྟ་བ་ལངས་ཕྱོགས་བསམ་བློ་འཁྱེར་མཁན་གྱི་ཁོ་མི་སྣ་ད་བསྡུ་རུབ་བྱས་ནས་ཚོགས་པ་བཙུགས་དགོས་ཡ་དེ་ད་གལ་ཆེན་པོ་ཆགས་ཀྱི་འདུག་དྲན་ཡ་འདྲ་བོ་ཅིག་ད་དེ་འདྲའི་དྲན་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཨོ་འདི་ང་རང་གི་བསམ་ཚུལ་ཙམ་ཡིན། ད་གིན་གོང་ལ་ཡ་དྲ་གྲོགས་ཁ་ཤས་ཀྱིས་ང་ཚོ་དམངས་གཙོ་ཀ་བ་ཨ་ནི་ཡག་པོ་མེད་པ་འདི་ཨ་ནི་སུས་བཟོས་པ་རེད། སྤེན་པ་ཚེ་རིང་བཟོས་པ་རེད། བློ་བཟང་སེང་གེས་བཟོས་པ་རེད་ཟེར་ཡ་ཅིག་ཡོད་རེད་བ། གང་ལྟར་ཀྱང་ཁོ་ཚོ་གཉིས་ཀ་གི་རྒྱབ་ལོགས་ལ་ཡ་ཡ་གའི་སྒང་ལ་བསྡད་མཁན་སྐུ་དྲག་ཚོ་གིས་འཁྲབ་ནས་བསྡད་ཀྱི་ཡོད་རེད། ཡ་གའི་སྒང་ལ་བསྡད་མཁན་སྐུ་དྲག་ཚོ་གིས་རྒྱབ་ལོགས་ནས་འབུད་རྒྱག་བཏང་གི་ཡོད་རེད། གཞན་དག་གང་ཡང་མ་རེད། འདི་བྱས་རྗེས་ང་ཚོ་ད་ལྟ་ལམ་ལྷོང་འདི་ཡག་པོ་ཅིག་བྱུང་ཐུབ་ཀྱི་ཡོད་མ་རེད། ནང་ལོགས་ལ་མཐུན་སྒྲིལ་ཡག་པོ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། མཐུན་སྒྲིལ་མ་ཡོང་ཡ་དེ་ཁོང་ཚོ་ལ་དགའ་གོ་རེད། ང་ཚོ་ད་དུང་ཡིན་ན་ད་ཕར་འགྲོ་ནས་རྙོག་དྲ་ཆེར་ཆེར་འགྲོ་ནས་གལ་སྲིད་དམངས་གཙོ་ཀ་བ་གསུམ་དེ་སྒོ་བརྒྱབ། གྲོས་ཚོགས་དེ་སྒོ་བརྒྱབ། བཀའ་ཤག་ལྷན་རྒྱས་སྒོ་བརྒྱབ་སོང་ན་ཁོང་ཚོ་ལ་དགོས་ཡ་དེ་རེད། ཨ་ནི་དབང་ཆ་དེ་ཚང་མ་ཡར་དགའ་ལྡན་ཕོ་བྲང་ལ་སླེབས་འགྲོ་གི་རེད། དེ་ནི་སྔས་མ་དགའ་ལྡན་ཕོ་བྲང་གི་ལམ་ལུགས་ཅིག་ཡོད་རེད་བ། དེ་མུ་མཐུད་ནས་འགྲོ་ཐུབ་ཡ་ཅིག་ཡོད་བ། དེའི་སྒང་ལ་ཡང་ཁོང་ཚོ་འབད་བརྩོན་བྱེད་དགོས་རེད། འདི་ང་ཚོ་ཧ་གོ་དགོས་རེད། སོང་ཙང་ཀ་ད་ང་ཚོ་འདུག་ད་དུང་འདིའི་འོག་ལ་ཡང་དུས་ཚོད་བསྐྱལ་ནས་བསྡད་ཀྱི་ཡིན་ན། ཨ་ནི་ད་ལབ་ཡ་གང་ཡང་མེད་རེད་བ། ང་ལབ་ཡ་གང་ཡང་བསྡད་མི་འདུག་རེད་བ། འོ་དེ་མ་རེད། ད་ང་ཚོ་དུས་ཚོད་འཕྲོ་བརླག་བཏང་ཉན་གྱི་མི་འདུག་དྲན་ན། ད་ང་ཚོ་དངོས་གནས་རང་བཙན་སྒང་ལ་ཤུགས་རྒྱག་དགོས་ཀྱི་རེད། རང་བཙན་སྒང་ལ་ཤུགས་རྒྱག་ན་ང་ཚོ་གང་ག་རྡོག་རྩ་གཅིག་སྒྲིལ་ཡོང་གི་རེད། འོ་དེ་འདྲ་རེད། ལགས་སོ། ད་ངེད་ཀྱི་ག་རེ་ཟེར་དགོས་རེད། བསམ་ཚུལ་འདྲ་བོ་ན་མ་སོང་ན་དེ་འདྲ་འདྲ་ཞིག་མཐོང་བསྡད་ཀྱི་འདུག་རྣམ་པ་ཚོས་དཔྱད་ཞིབ་ཀྱི་ཆེད་དུ་བསམ་ཚུལ་ཕུལ་བ་ཡིན། ངའི་བསམ་ཚུལ་དེ་ལ་འགྲིག་པ་ཡོང་གི་རེད། མ་འགྲིག་པ་ཡོང་གི་རེད། ཁོ་ཁྱད་པར་གང་ཡང་མི་འདུག་རེད་བ། སུ་སུ་འདི་ནང་ལ་ཡ་ཨ་ནི་ང་ཚོ་བོད་ཀྱི་སྤྱི་ཚོགས་དྲ་ལམ་ཟེར་བྱས་བྱས་ཨ་ནི་བསམ་ཚུལ་ད་བོད་ཀྱི་བོད་རྒྱལ་ཁབ་དང་སྤྱི་ཚོགས་ལ་ཡང་ཕན་པའི་བསམ་ཚུལ་ཨ་ནི་གསུང་དགོས་ཀྱི་ཡོད་རེད། བསམ་ཚུལ་འགྲིག་པ་མ་འགྲིག་པ་ཡག་པ་བཙོག་པ་ད་འདྲ་མི་འདྲ་མང་པོ་ཅིག་ཡོང་གི་རེད་བ། མཐུན་པ་མ་མཐུན་པ། ཡིན་ནའི་ད་ང་རང་གི་བསམ་ཚུལ་འདྲ་བོ་ཅིག་དེ་འདྲ་མཐོང་གི་འདུག་ད་ད་ལྟ་གོང་ལ་ཡང་ང་ཚོ་གི་དམངས་གཙོའི་ཀ་བ་ཟེར་བྱས་མིང་སྙན་པོ་ཞེ་པོ་ཅིག་བཏགས་ནས་བགྲོ་གླེང་ཅིག་ག་རེ་ཟེར་འདུག་ཟེར་འགྲོ་བསྡད་ཀྱི་འདུག་སྤྱིར་བཏང་ང་ཚོའི་སྒྲིག་འཛུགས་ནང་ལ་ཡང་དམངས་གཙོའི་ཀ་བ་གསུམ་ཟེར་བྱས་ཨ་ནི་ཡོད་རེད་བ། ད་འདི་གང་ག་ད་ལྟ་གང་ག་རྐང་པ་ཀྱོག་ཀྱོག་འདྲ་བོ་ཆགས་བསྡད་བསྡད་རོ། དེ་ཡང་ཆགས་དགོས་པའི་གི་དགོས་པ་རྒྱུ་མཚན་དེ་ཚོ་གང་ག་རྒྱབ་ལྗོངས་དེད་འགྲོ་ན་རྒྱབ་ལྗོངས་ཞེ་པོ་དེད་ས་ཡོད་རེད། ཚང་མ་ཡ་གི་ཡབ་གཞིས་ཚང་དང་འབྲེལ་བ་ཡོད་པའི་གི་ཨ་ནི་སྐུ་དྲག་འདི་གས་འདི་ལ་ཡང་ཐུག་བསྡད་ཡོད་རེད་ད། རྡོག་རྡོག་བཤད་ན་དགའ་ལྡན་ཕོ་བྲང་ལ་ཐུག་བསྡད་ཡོད་རེད། དེ་ང་ཚོ་བོད་པ་ཚོ་གི་གང་མགྱོགས་ཧ་གོ་སོང་ན་ཨ་ནི་ང་ཚོ་གོམ་པ་མདུན་སྤོས་བྱེད་ཐུབ་ཀྱི་རེད། མ་གཞི་གཞན་ང་ཚོ་གོམ་པ་མདུན་སྤོས་བྱེད་ཐུབ་ཡ་དཀའ་ལས་ཁག་པོ་རེད། ད་དུང་ཡང་ཕར་འགྲོ་མཁན་འགྲོ་མཁན་དེ་འདྲའི་རྐྱང་རྐྱང་སྐད་ཆ་བཤད། ངའི་ཁ་དང་ཁྱོད་སྣ་རྐྱང་རྐྱང་སྐད་ཆ་བཤད་ནས་འགྲོ་བསྡད་པ་ཡིན་ན་ང་ཚོ་ལ་ཡོང་ཡ་གང་ཡང་ཡོད་མ་རེད། མདུན་ལམ་གང་ཡང་མི་འདུག་ཅེས་ཞུ་ཡ་ཡིན། ལགས་སོ།